ཧེ་ལོ། བཀྲ་ཤིས་བདེ་ལེགས། ད་རིང་ང་ཚོ་Toronto Premium Outlet ལ་སླེབས་ཡིན། སྤུ་གུ་དེ་ཚོ་ཤོ་པིང་བྱེད་ག་སླེབས་ཡིན་ར། ཁོ་ཚོ་ད་སྤུ་གུ་མགྱོགས་པོ་ཚར་གི་འདུག་ཨ་ནི་ཅ་ལག་དེ་ཚོ་དུག་ལོག་དང་ཧང་གོ་དེ་ཚོ་མགྱོགས་པོ་ཆུང་ཆུང་ཆགས་ཀྱི་འདུག་ཨེ་ནི་ཝེ་སྤུ་གུ་དེ་ཚོ་ནི་ཅ་ལག་བཞག་ག་སླེབས་ཡིན། ད་ལྟ་ཏིས་ཅི་དེ་ལ་རེ་སི་ཊི་བྱེད་དེ་ར། ཨ་ནི་ཤོ་པིང་ཏིས་བྱེད་ཡིན་ར། ད་ད་འདོད་བྱེད་ཡ་ཡིན། So let's see. ད་རིང་གནམ་གཤིས་དཔེ་ཡག་པོ་འདུག་གཟའ་སྤེན་པ་བྱས། ཨའུཊ་ལེཊ་ལས་གཞན་ཚོ་ཚང་མ་མི་འདུག་ནམ་རྒྱུན་འདི་ཨའུཊ་ལེཊ་ལ་པར་ཀིང་འདི་ཏིས་ག་ལ་མ་གཞི་ང་ཚོ་གི་ག་ལ་རེད། མོལ་ཡིན་ན་རེད། ཨའུཊ་ལེཊ་ཡིན་ན་རེད། པར་ཀིང་འདི་དཔེ་ཚང་མ་ཚོགས་དང་། ད་རིང་པར་ཀིང་ཡག་པོ་རོ་ར་སི་ར། ཨའུཊ་ལེཊ་རེད་ཞེ་ར་ཚང་མ་མི་འདུག་གནམ་གཤིས་ལྟ་ན་ད། ང་རང་ཡང་མིག་པ་ཡང་ཏིས་གྲུང་པོ་ཤར་ནས་འདི་གྱོན་ཡིན་མ་གཞི་གཞན་ཨེག་ཅུ་ལི་ཉི་མ་འོག་ལ་དེ་ར་གྲུང་པོ་རོ་ཆེ་ཡ་ཡག་པོ་འདུག Looking forward to warm and nice weather. ཁོང་ཚོ་སླེབས་སོང་ད། ཧི་རོ། ཧི་རོ་གསུམ་སླེབས་སོང་། ད་ཧི་རོ་གསུམ་ར། ཊེན་ཤར། ཧི་རོ་གཉིས་ཊེན་ཤར། ཊེན་ཤར་ར། ཊེན་འདི་འདིར་ཤར། 10 minutes ride སྐོར་གི། ཨ་ནི་$10 per kid. So Okay, so can we get twins discount or any? Yeah, there's no twins discount. Oh, there should be. That's a good idea. Okay. Sure, sure. Oh, they want like. Sonam la Rinchela. Guys, don't stick your hands out, okay? Can I lie down? Can I lie down? Oh my God, Sonam la, you're in your favorite color yellow and you're in your favorite color blue. I like yellow. Oh, you like yellow? Okay. Yeah, yeah, we will sit there. We'll wait for you here, okay? སྤུ་གུ་དེ་ཚོ་ཕན་བྱས་རེད་ད། ང་ཚོའི་ཉོ་ཆ་ཏིས་རྒྱག་གི་འདི་ཁ་སང་གི་མོ་ཊ་ལ་བསྐྱར་ར། ཨ་ནི། ཉོ་ཆ་ཏིས་རྒྱག་གི་མོ་ཊ་ལ་བསྐྱར་རེད། ད་རུང་མོ་ཊ་ད་རུང་མོ་ཊ་ཡིན་ན་ཅི་ད་རུང་ཉོ་ཆ་རྒྱག So our next stop would be this place. Nike འགྲོ་ཡ་རེད། Next. ད་གི་རྒྱབ་ལ་འགྲོ་ཡིན་པ། ཙ་ཙ་ལ་རེད། ད་གི་དེ་འགྲོ་རེད་རྒྱབ་ལ། ད་ནའི་ཀི་འགྲོ་ཡ་ཡིན་པ། ཁོ་ཚོ་གཉིས་ཀྱིས་གཅིག་རག་ན་ནི། ཉོ་ཡ་རེད། མ་རག་ན། Bye, Sonam. Bye, Rinchen. Yeah, yeah. ང་ཚོ་ཌྲེས་ད་ཅུག་ཅུག་ཅུག་ལ་ནི། སྤུ་གུ་ཚོ་ཊེན་ཤན་ཌྲེས་ར། སྐལ་བཟང་ང་ཚོ་འདི་སྤུ་གུ་ཡོད་ར། སྐལ་བཟང་ལ། ད་རེས་སྤུ་གུ་མཉམ་སྤུ་གུ་ནི་ར་10 minutes ར་བྷི་རེག་ར་ར་ཚོ་ཧ་འདྲ་འདུག་ད་ཁོ་རང་སྙིང་རྗེ། ཊེན་གཞན་ཕར་སི་ཊའིམ་ར་ཨོབ་ཛར་ཝེ་ཤན་ར་བྱེད་ཀྱི་ཡོད་ར། ཁོང་ཚོ་ཊེན་ལ་ལ་མོལ་ར་ལྟ་གི་ཡོད་ར། ཨའུཊ་ལེཊ་གི་ཊེན་ཕར་སི་ཊའིམ། ཨའུཊ་ལེཊ་གི་ཊེན། ཡེས། སྐར་མ་10ལ། སྐར་མ་10ད་འགྲོ་ར། སྐར་མ་རེ་རེ་ལ་སྒོར་མོ་2 2སྤྲད་དགོས། སྒོར་མོ་ཧ་ཚོད་རེད། སྒོར་མོ་10ར། Actually, ཡ་ཡ་སྐར་མ་1ལ་སྒོར་མོ་10། སྐར་མ་1ལ་སྒོར་མོ་10། ད་ང་ཚོའི་ནས་སྒོར་མོ་20སྤུ་གུ་གཉིས་ར། ཨ་ཡ་ཡ་ཡ་ད་ང་ཚོ་ནེག་སི་ཊི་ར། འདི་རྗེས་ལ་ནེག་སི་ཊི་ང་ཚོ་ཕར་འགྲོ་ར། ནའི་ཀི་འགྲོ་ར། འདི་རྗེས་ལ་ག་པར་འགྲོ་ར་ཧ་གོ་མེད། ཨ་ལེ་ཨོལ་ནེ་ཝི། ཨོལ་ནེ་ཝི་འགྲོ་གི་ལ་བུ་ཆུང་། ཁོ་ཡི་ག་རེ་གཅིག་ཡོད་རེད་ས། ཨོལ་ནེ་ཝི་ད་ང་ལྟ་ག་འགྲོ་བ། ཌའི་རེག་ཊི་ལ་ལྟ་ག་འགྲོ། Already. ཆགས་འདུག་བསམས། རེད། I think, yeah. Okay. ད་ང་ཚོ་ད་ལྟ་དེ་ལ་འདུག་ཨ། So Old Navy དེ་ཡ་ག་ལ་རེད། Oh, that's where we're gonna go. སྐར་མ་10ཆ་འགྲོ་འདུག་ར་སྙིང་རྗེ། འཇོག་ས་ལ་ནམ་རྒྱུན་སྤུ་གུ་ར་སོ་སོ་ཡིན་དུ་ཅང་ཅང་ལ་ནི་ཡོད་ར། ཡང་མེད་དུས་ག་ལ་ཡ་ནི་སྟོང་པ་ར་ཕིལ་བྱེད་ཅེ། I miss my boys. ད་སླེབས་ཀྱི་འདུག་ཨོ་ཡ་ད་སླེབས་ཀྱི་འདུག Miss my boys. ད་སླེབས་ཀྱི་འདུག་ཏག་ཏག་ཕ་ཕ་ཡུལ་སླེབས་ཀྱི་འདུག་ད་སླེབས་ཀྱི་འདུག་མཐོང་གི་མི་འདུག་ཨ་ཡོ་ཡ། ཡ་སྙིང་རྗེ། ཕའུན་ཊེན་ནི་སྟོང་པ་ཆགས་བསྡད་ཤག་ལེས་ད། Back to the station. སྐལ་བཟང་यता आइज बा। अहिले ट्रेन त्यहाँ आउँछ। Memory should share. Memory ཉར། We can make a book, book. Show me the ticket. Yes, we can. I saw this. I saw New Balance. I saw store. I saw Okay. Skechers. I saw Skechers. Yeah, yeah. དང་པོ་ཉིད་ལ་ང་ཚོ་ནའི་ཀི་འགྲོ་ཡ་རེད། འདི་རྗེས་ལ་ཨོལ་ནེ་ཝི་འགྲོ་ཡ་རེད། Already. Guys, guys, relax. ནའི་ཀི་འགྲོ་ཡ་རེད། ཨ་ནི་ཨོལ་ནེ་ཝི་འགྲོ་ཡ་རེད། Okay? པོབ་མར་ལ་ན་ཕར་ཞིག་འདུག་ཁ་ཤས་ད་ལྟ་ངས་ད་ཡི་ཌའི་རེག་ཤན་ད་འདུག་ཐོགས། རྗེས་ལ་འགྲོ་གོ་རྗེས་ལ་འགྲོ། ད་འགྲོ། Whole bunch of Labubu. Labubu queen. Hey boy. ད་ཁོ་ཚོ་ངེད་ད་པོབ་མར་ལ། འདི་ལ་མང་ཆེ་ལ་བུ་བུ་ཡིན་ནི་རེད། ཁྱེད་ཚོ་ངེད་མདང་དགོང་ར། མདང་དགོང་པོ་ཀི་མོན་སི་ཊོར་ཊོ་ཊལ་སི་པོར་ཊི་ལ་སྒོར་མོ་ག་ཚོད་སི་པེན་ཌི་བྱས། ད་ད་རིང་འདི་ལ་ཡོད་མ་རེད་ད། མིག་ལྟ་ན་ད། ཨོ་ཁེ། མིག་ག་ཚོད་ལྟ་ན་ད། So we are up. Hirono-san. འདི་སྙིང་རྗེ་ལ། ཁ་ལར་སྙིང་རྗེ་ལ། འདི་ཁ་ལར་སྙིང་རྗེ་མོ་དང་གོང་དུ་དང་ལྡི་ལི་སྙིང་རྗེ། 59། 59། Oh my God. Special དེ་ཡིན་གྱི་ར། བཊ་ཉོས་དེ་ནི་མ་ཤེས་ད། འདི་གཅིག་ལ་ད་ད། 59། ཉོས་དེ་ན་མ་ཤེས། བུ་ཆུ་ལ། ཡིན་ཆུ་ལ། Come here. ད་དེ་ལ་རྫིག་རི་རྫིག་རི་འདུག་སྟེ། Saint Laurent, Balenciaga, Arc'teryx. ངས་ཀྱི་ནི། My Three Monkeys. ཁོ་ཚོ་ཝ་ཤུ་རུམ་འགྲོ་སི་ར། ང་ཏིས་དེ་ལ་དགོས་ཡ་ཡོད་ར། འདི་སན་ཌྲོ་ལ་ངས་བེན་བྱེད་དོ། ང་ཚོ་ནམ་རྒྱུན་ཧ་གོ་མ་ར། ང་ཚོ་ནམ་རྒྱུན་ཤ་ནེལ། གུ་ཅི། ལུའི་ཝི་ཊོན་ལབ་ཀྱི་ར། ཡིན་ཚེ་བྷི་རེན་ཌི་ཡ་ཡི་རྫིག་པོ་རེད་ད། When it comes to brand ང་ཚོ་སྙིང་རྗེ་གསར་འབྱོར་རེད། གསར་འབྱོར། ད་འདི་ཚོ་ཡིན་རེད། My understanding ལ་ར་དེ་ད་ལྟ་དེ་ང་ཚོ་དེ་ཡུ་ཀེ་གི་རྒྱལ་མོ་དེ་ཚོ་ཡོད་ར། ད་དེ་ཡིན་རེད། ད་ང་ཚོ་གི་དེ་ཨིང་ལན་གི་རྒྱལ་མོ་དང་རྒྱལ་མོ་རོ་ཡལ་ཕེ་མི་ལི་ཡོད་ར། ད་ཀེ་ཊི་མི་ཌལ་ཊོན་དང་ཁོང་ཚོ་དེ་འདི་གི་བྷི་རེན་ཌི་གོན་གི་ད་ནམ་རྒྱུན་ཀེ་ཞུ་ཝལ་དུག་ལོག་གོན་འདུག་ག་ལ། སོ་གོང་རྫིག་པོ་བྱས། ཅ་ལག་ཡང་རྫིག་པོ་ཡིན་ས་རེད། ང་ཚོས་ཞིབ་ཞིབ་ཧ་གོ་མ་ར། So this is knowledge ལས་ཡ། ཨ་ད་ར་རེད། So I think it's gonna rain soon and we'll probably, we went to Nike. Nike ལ་འགྲོ་ཡི་ར། ཟ་ང་ཟིན་གྱི་ལ་ར། ཁོ་ཚོ་གི་ཇུ་ཏ་དང་འུ་ཆུ་དེ་ཉོ་ར། ཟ་ང་ཟིན་ལ་བི་ཌི་ཡོ་ཡ་ཤེ་ར་ཤེ་ར་རྒྱག་ཡ་དྲན་མ་སོང་ར། ད་ང་ཚོ་ནེག་སི་ཊི་དེ་ཨོལ་ནེ་ཝི་འགྲོ་ཡ་ཡིན། ཨོལ་ནེ་ཝི་རྗེས་ལ་མེ་བི་ལོག་ཡ་ཡིན། ག་ཅི་ལབ་ན་ཆར་པ་ཞེ་པོ་རྒྱག་ས་རེད། གནམ་དང་བེད་ཁོ་ར་ཁྲིད་དེ་ཤི། Alrighty. ཨ་ཅི་ས། Even if it rains, we're gonna be protected by the roof on top of it. Yeah, actually, yeah, that's true. ཆར་པ་རྒྱག་ན་ང་ཚོ་ཤར་རྒྱག་དེ་གི་ཤ་ལ་འདེད་ལེན་འདི་འདུག་ད་ཚོང་ཁང་ཅིག་ལ་འཛུལ་བསྡད་ན་འགྲིག་གི་རེད། དྭངས་གསལ་འདུག་ད་ཡ། ད་ཨོལ་ནེ་ཝི་འགྲོ་ཡ་རེད་ནེག་སི་ཊི། ད་པ་པ་དང་བུ་ཆུང་སླེབས་ཏེ། པ་པ་ཧེན་སམ་དང་བུ་ཆུང་ཧེན་སམ་སླེབས་སོང་། Let's go, darling. Wow, it's a nice job. Men's section བྱས། ཨོ། སུ་མིང་ཕལ་ཆེར་འདི་ལྟ་འོ་དོ་ཉོ་ར་ཁོ་ཚོ་གཉིས་ལ། ཁོ་ཚོ་ཕར་འགྲོ་སི་ར། ཉི་མ་ཨ་ཅེ་པ་རང་ཅེ་ང་ཚོ་འདི་རྩེ་ཡིན་པ། ཁོ་ཚོ་ཕར་འགྲོ་སི་ར་ང་སུ་མིང་ང་ཅི་ལྟ་བ། 30% off. Let's see. དེ་འདི་ར་སྒོར་མོ་30་ལ 30% off. So, hey guys, འདི། Swimming costume འདི་ལྟ་བ། ཡ་འདི་མའིན་ཀྲེབ་སྙིང་རྗེ་མོ་འདུག་ཨོ་ཁེ་ལྟ་བ་ད། ཨོལ་ནེ་བི་ལ་སམ་མར་གི་དུས་ལ་ལེགས་ཤིག་སམ་ལ་ཁྱོད་ག་རེ་ཉོས་ད་རེས་ཨོལ་ནེ་བི་ལ། ག་རེ་ག་རེ་ལེན། We bought pants, swimming clothes. ཨོ་པེན་ཊི་བྱས་ཨ་ནི་སུ་མིང་དུས་ལ་ལེན་ཡིན་པ། སམ་མར་ག་ཅི་ད་རྒྱུ་ཆ་ཡག་པོ་ཡིན་ནས་སིན་ཏོ་ཧོ་ཡིན་འདུག So, Papa is somewhere on the line up to pay. ཕ་ཕ་གི་དོ་ལའིན་ཨབ་དོ། ཇོ་མོ་འདུག་ཇོ་མོ་འདུག་ར། So, okay, Daddy's done paying. Let me just leave now. Alrighty. ཨ་ཡོ་བུ་ནི་གད་མོ་ཤོར་གི་འདུག་ང་། པོ་ཀི་མོན་ར་ང་ཚོ་ད་རིང་ད་ཆར་པ་རྒྱག་སྟ། Okay, now it's raining. Okay, now it's raining. Aritzia is ready for spring with all the strawberries. ཆར་པ་རྒྱག་ལ་ནི་སྐྱིད་པ་ལ་ད་ད། ཆར་པ་སིམ་སིམ་འགྲོ་ཅི་རེད། ང་ཚོ་ཉི་མ་འདི་ཟ་ཁང་སྤྲོད་པ་མེ་ཌི་སན་ལ་ངས་འདི་ལ་འདི་ལ་སྙིང་རྗེ་ལས་ཀ་བྱེད་མཁན། At that time, ནེ་པ་ལི་བྷའི་ཅིག་འདུག་ཕྲུ་གུ་གཉིས་གད་མོ་ཤོར་གི་འདུག་ར། མདང་དགོང་པོ་ཀི་མོན་སི་ཊོར་ལ་ཊོ་རོ་སི་པོར་ཊི་ལ་འགྲོ་ནི་ར། Like ཡ་ཡུམ་ཨོ་སི་མང་པོ་ཉོས་ཤག་མ་ནས་ཉོ་ཆ་བྱས་ཤག་ད་ལྟ་དེ་ཉོ་ཆ་བྱ་ར། ནའི་ཀི་ལ་ཧང་གོ་ཉོས། གེབ་ལ་ཉོ་ཆ་བྱ། དེ་ཉོ་ཆ་བྱ། ས་དེ་པེ་ཤ་དེ་ད་ར། We could have buy Total Sport ལ་ཡོད་ར་ཡ། We could have bought like more stuff at Total Sport. དེ་རྒྱག་རྒྱུ། དེ་རྒྱག་རྒྱུ་ཕྲུ་གུ་རེད་ད། ཨོ་ཁེ་ད་ཤོ་པིང་ཚར་སོང་། ད་ང་ཚོ་ནང་འགྲོ་ཡ་བྱེད་ཀྱི་ཡོད། ནང་ལ་ལ་ན་ actually ར། We're gonna go somewhere and eat. གཅིག་ལ་འགྲོ་ནི་ཟ་ཡ་ཡིན། ཨ་ནི་ད་ཆར་པ་ནི་ཏིས་བྷི་རེག་ལེན་པའི་སྐད་ཆ་རེད་ཤག་ར། So ད། Since it's raining, ང་ཚོ་ like under the roof break ལེན་གྱི་རེད། We couldn't buy Nintendo Switch. You already spent it. So what, Bujong, should we return everything we bought today? I can spend on Total Sport. Total Sport ལ་ག་རེ་ཉོས། I want to buy some Pokemon. I want to get a Greninja that costs $400, and I have like 240 bucks and 180 back. Oh my God. That was a crystal. སྐད་ཆ་སྐད་མིའུ་ཟིག་འདུག་གོ་མི་འདུག Anyway, དོ། དྲན་པ་བརྗེད་ཤག་ད་དེ་མིའུ་ཟིག་འདི་ཡ། ཀོ་པི་རའིཊ་ལེགས་རེད། ཀོ་པི་རའིཊ། ཁོ་ཕངས་ཤ་མི་འདུག་ད་རིང་ཉོ་ཆ་ཡིན། Not even raining now. ཡ་ད་རེན་ཆེ་ཡིན་ས་རེད་ཡ། Nice. See? བུ་ཆུ་ད་when it was raining, we were right inside Old Navy. Who's luckiest person on earth? Your face. My face? My face is luckiest person on earth? Why? Because it's in your dreams. It's in my dreams? Yeah. ད་ངའི་ཌྲིམ་ལ་ད་ང་ཡོད་པ་ར། Stay tuned. Yes, that's really fast. If you put your hand on, it's so hot. གནམ་གཤིས་གྲང་མོ་ཡོད་ར། གནམ་གཤིས་གྲང་མོ་ཡོད་ར། When wives, like female family members, are busy shopping, men's, usually I only see men sitting here. མེ་རེད་འདུག Oh my God. དྲོན་པོ་དེ་བུ་ཆུང་། མེ་རྩ་ལ་དྲོན་པོ་དེ། མེ་རྩ་ལ་དྲོན་པོ་དེ་ལེ། What's hotter, lava or fire? ལ་བ་ཚ་ཡོད་དོ་ནི་ལ་བ་ཡང་ག་ལེ་ག་ལེ་འདུག་ར། The lava makes water. ལ་བ་ལ་དེ་ག་ནས་ལི་གོར། ད་ཁྱེད་ཚོ་གི་འདི་རློན་པ་མིན་ཏེ། Isn't it wet? ད་རྐུབ་བཀྱག་ཚང་མ་རློན་པ་ཆགས་ཤག་Okay guys, let's go, Amma, let's go, darling. ད་ད་ད་ཧོབ་དེ་ལ་ཆར་པ་རྒྱག་གི་རེད་ཡ། Sure, okay, let's go. བུ་ཆུ་ཤོག་ཨ་མ། ད་ད་ཁྱོད་ཧང་གོ་རློན་པ་ཆགས་ཡིན་ཟེར་ར་མི་ཟེར། ཧང་གོ་ཆ་རག་ཆ་རག་ལ་རློན་པ་ཆགས་ཡིན་ཟེར། Okay, བུ་ཆུ། Come, let's go. Okay. བསམ་བློ་རིན་ཆེན་ལགས། ད་རིང་ང་ཚོ་གི་ཨའུཊ་ལེཊ་གི་ཊི་རིབ་ག་འདྲ་ཆགས། ཡག་པོ་ཆགས་སོང་། Oh my goodness. Twin Fossa family is enjoying. ད་རིང་ཁྱེད་ཚོས་ཤོ་པིང་ཡ་ཡ་ད་ཅི་བྱེད་ར། པ་པ་ག་རེ། Chicken chow mein. Papa's chicken chow mein. བསམ་ལ་ཁྱོད་ག་རེ། བསམ་ལ་ཁྱོད་ག་རེ། བསམ་ལ་ག་རེ་བསམ་ལ། པུ་རི། པུ་རི། ཁྱོད་ག་རེ་ཟ་གི་ཡོད། མོ་མོ། མོ་མོ་ར། ཨན་ཤ་བ་ལི་སུ་ཟ་ར། ང་ཚོ་ཚང་མ་མཉམ་དུ་ཟ་ར། ཅོ་ཅོ་བུ་ཆུང་སི་པེ་ཤ་ལི་ཟ་ར། ཨ་ནི་སུབ་བྱས། ཨ་ནི་ཨ་མ་གི་delicious thali, chicken thali. Oh my God, ད་ཨེན་ཇོའི་བྱས་ད། We are back at boys ཁ་ཅིག་go to place, རྩམ་པ་ཀེ་ཧྥེ། ཨ་ནི་ཁོ་ཚོའི་གི་ར་རྩམ་པ་ཀེ་ཧྥེ་ལ་Tibetan and Himalayan breakfast available 10 to 1, weekend, Saturday, Sunday ལ། We have laughing available. Okay, let's dig in. So, ཐ་ལི་འདི་དུ་ཚེ་ཨ་ལུ་ཏར་ཀ་རི་སབ་ཇི། ཨ་ནི་ཞོ། ནེ་པཱལ་ལ་ཞོ་ཏིག་ཡ་དཱལ། ཅི་ཀེན་བྱས་ཨ་ཙར། ཨ་འདྲེ། Oh, yummy. ང་ཚོ་ཚ་སི་ར། ཟ་ཟ་ཁྱེད་འཛུ་ཁྱི་ར། རྩམ་པ་ལ། ང་ཚོ་རྩམ་པ་ལ་ཚ་སོ། རྩམ་པ། Susan met his friend after a long time. Okay, on our way home, as usual, ཁ་ལག་དཔེ་ཞིམ་པོ་ཆགས་སོང་། Yeah. Okay, so boys ག་རེ་བྱས་རེད། Haul. Haul. ག་རེ་ག་ཅི་ཧོལ་རེད། Nike shopping, Old Navy. Yeah, ཨ་ནི་ཁྱེད་ཚོ་གཉིས་excited རེད། Kind of. Kind of an excited face ཧ། Okay, let's see the first item. Okay, the first item is gonna be shoes. And these are Nikes. They're mine. Wow, སྟོན་དང་ཨིན་ལེ་ཞིམ་སྟོན་དང་། ཨིན་ལེ་ཞིམ་སྟོན། ཨིན་ལེ་ཞིམ་སྟོན་དང་། ག་འདྲ་སྙིང་རྗེ་མོ་སྟོན་དང་དེ། འདི་རེད་ད། འདི་ག་རེ་འདི་ག་རེ། འདི་བོ་ལོ་འདི་ག་རེ། Air. Wow. ཨིན་ལེ་སྟོན་དང་འདི། བོ་ལ་ཡི་ཅི་ཞིག་འདི། Air ལ། ཅོ་ཅོ་བུ་ཆུང་གི། These are what they look like. ཅོ་ཅོ་བུ་ཆུང་གི། ཤུས་འདྲ་བོ་འདྲ་བོ་ལེན་ར། Wow, the first item. And this is how it looks when I wear it. Wear ད་བྱེད་དགོས་མ་རེད, darling. Okay. Yeah, wear བྱེད་དགོས་མ་རེད། སང་ཉིན་ང་ཚོ་wear བྱེད་ནི། Of course ང་ཚོ་video རྒྱག་གི་མཐོང་གི། ཁྱོད་ཇུ་རོ་དཔེ་ཡག་པོ་རྒྱག་ཤེས་འདུག་དེ་ན་ཁྱོད་ཀྱི་ལེས་ཇུ་རོ་དཔེ་ཡག་པོ་རྒྱག་ཤེས་འདུག་ཇུ་རོ་ལ་ག་རེ་བྲིས་འདུག་It says, ཇུ་རོ་ལ་Nike Air. Let's see on the back, it says Air. འོ་འདི། ང་ཚོ་ལ་འདི་Nike Air ལབ་ཀྱི་རེད། ག་རེ་བྱེད་ཀྱི་རེད། ག་རེ་བྱེད་ཀྱི་རེད། I have no idea. Let's see, like this. Look at this. Big shoes. Oh my God, སྙིང་རྗེ་ར། Wow. སྙིང་རྗེ་ར། You could like do like this with it. And it, my shoe. ཡག་པོ་ཅིག་སྟོན་དང་། འདི་ཡག་པོ་ཅིག་སྟོན་མ་སེམས་པའི་སྟོན་དང་འདི། We have སྐར་མ་གཅིག་ག་ཅི་ཅི། འདི་ཇི་ལྟར་ཐང་མ་ཅིག་སྟོན་ག། Okay. སྟོན་དང་འདི་འདི་རེད། ཤུ་སི་འདི་བྱས། ནི། འདི་ཐོག་ཐོག་ཁ་ཐོག་ཡོད་འདི། So ཁོང་ཚོ་ནི་ལའིཀ་ Other one. ད་ཟླ་བོ་ནའི་ཀི་སི་ཊོར་བུ་ལ་ར་ཨ་མ་ར་བི་ཌིའོ་རྒྱག་གི་ར་དྲན་པ་བརྗེད་ཤི། ང་ཚོ་ཚང་མ་ཚང་མ་རེ་བ་བྱས། ཁ་ཤི་ཤུ་སེག་ཤན་ལ་དཔེ་ཚང་མ་མི་འདུག་མི་མང་ང་གི་ཨ་མ་འདུག་ད། Yeah. Also, next we have these two water bottles. This is mine. ཨོ་ང་ད་ལྟ་བསམ་སྟེ་ངས་སུ་གི་འདི་དཀར་པོ་འདི་རེད། སུ་གི་ལྗང་གུ་འདི་རེད་བསམ་སྟེ། ལྗང་གུ་བུ་ཆུང་ང་ཅི་རེད། That's yellow. ཨ་ལ་ཡེ་ལོ་རེད། And that's what it looks like on the inside. And then Thank you བུ་ཆུང་། བུ་ཆུང་ད་ཅི་ཁྱེད་རང་འདི་ཅོ་སའི་ཤར་འདི་ཡིན་ལ་ཨ་ནི། Thank you. Next. Wow, this is some la wara wara ཡག་པོ་ཅིག་བསྟན་ད། ཨོ་ཅི་ཅི་བུ་ཆུང་བསྟན་ད། It is cool. ཁྱེད་རང་ཚུར་སྐྱེ་ཤི་ད། ཨོ་ནི་རེད། ལས་བྱེད། Next time ནས་རྗེས་མ་ཡིན་ན་ཚུར་སྐྱེ་དགོས་རེད། ཁོ་ལ་དེ་སིམ་ས་གྷི་རིབ་འདྲ་བོ་ཞིག་འདུག་ར། ཁོ་ག་རེ་གནང་བ་འདུག་ཟེར་ན་པ་པ་ཨ་མ་འདི་ད་ད་ཡིན་ན་ཕྱིན་ནས་ཆུ་བཏུང་ར། འདི་ཁབ་ཅོ་ད་དེ་གཙང་མ་བཞག་ཡ་ལ་ར་བུ་ཆུང་། དེ་ར་ཤ་ཤ་སི། Next, we have a T-shirt. Wow. སྙིང་རྗེ་མོ་འདུག་ཁྱོད་ཀྱི་འདི་ཊེག་འདི་ཕ་ཡིན་འདི་ཅི་ད་ནའི་ཀི་འདི་བསྟན་ད། That's okay. ཨོ་རེ་ཤི་ལང་ཤི་འདི་ཤང་ཤི། And this was $13. This time འདི་ཡག་པོ་ཡོད་མ་རེད། ཨ་མ་ལ། I don't have the ག་ས་མའིག་གི་སི་ཊེན་ཌི་མེད་ཨ། འདི་འདི་ཤ་ཤོག maybe. It's better this. ཨོ་སྙིང་རྗེ་ར། ས་རང་ལ་ཁྱོད་ང་ཅི་ཟེར་དཔེ་འདིར་ཤ། བེ་སིག་བྱས། བུ་ཆུང་ང་ཅི་ཟེར་ཏིས་ཅིག་གྷ་ར་ཕིག་བྱས། བུ་ཆུང་ཁྱོད་ཀྱི་འདི་ག་རེ། འདི་པིག་ཅར་འདི་ག་རེ། Nike chicken nuggets. Chicken nuggets. འདི་ཀེམ་ར་ལ་ཡག་པོ་ཞིག་སྟོན་པའི་རེད་པོ་འདི། Yeah. Okay. Now we're at Gap. Gap. Oh, that's actually ཨ་མ་ག་ཅི་ར། This is a pant. Leggings. ཨ་མ་ག་ཅི་ leggings. It's brown and It's okay. ཨ་མ་ག་ཅི་མ་སྟོན་འདི་འདྲ་ལེ་ཁྱེད་ཚོ་གཉིས་ག་ཅི་ཕལ་ར། But yeah, ཨ་མ་གི། Next is your pant. Yeah, it was on sale, so ཨ་མ grabbed it. We got it two, and we got two of them because it was on sale. འདི་གོ་དུང་སེལ་མ་རེད་ད་མ། Oh. གཅིག་ཉོས་ན་I think ག་རེ་ཟེར་འདི་བརྒྱ་ཆ་ཏིས་ཤིག་ཨོཕ་ཡོད་ཡོད་ས་རེད་ན་ཡ་ར། It's still གོང་ཆེན་པོ་ཤོར་ར། Okay, now we're gonna go to Old Navy. Tax དེ་ར། And then we have swimming suits. Oh yeah, swimsuits. Then we have this. བུ་ཆུང་གི་ swimsuit top འདི་ར། ཆེ་ཆེ་གི་ swimsuit top། དེ་ཤ་ཊོབ་དེ་ཤ་ད་ཊེ་བལ་ལ་ཤ་ད་ཤོར་ཊི་མ་སྟོན་ད་མཉམ་དུ་ལྟ་ད་ག་འདུག་ཁྱེད་བུ་ཆུང་གི་ཊོབ་ཆེ་ཆེ་གི་ཊོབ་དང་། སོ་ལ་ཁྱེད་ཀྱི་དེ་ཤོར་ཊི་གི་སྒང་ལ་ཤོར་ཊི་ཨིན་ཌེ་ཤ་མཉམ་དུ་ཨིན་ཌེ་སྐྱ་ད་ཁྱེད་བུ་ནི་ན་ཆི་ད་ཤོར་ཊི་གི་སྒང་ལ་ཤོར་ཊི་ཤ། ཕ་གི་རང་གི་ཡོད་ན་ཕ་རང་གི། ཨོ་ཅི་ཅི་འདྲ་བོ་ཆི། ཨོ་ཅི་ཙམ་ལ་འདི་ག་ལ་ཨ་ནི་ཤི། མཉམ་དུ་ཡ་ཀྱ་ཨ་ནི་ཤི། Actually སྙིང་རྗེ། So that's our swimming suit. Yeah, ཨ་མ་ཨིན་ཌི་ཤིན་ལ་ཨིན་ཌི་ཤིན། ཨ་མ་ཡི་ག་བ་ཞིག་ཨེགས་པི་ལེན་བྱེད་མ་སོང་ཨིན་ཌི་ཤིན། ཇུ་ལ་ཇི་པེན་ཊི་ཨ་ནི་ཤོར་ཊི། ཁྱེད་ཚོས་དངོས་གནས་བྱས་ན་ར་འདི་སུ་མིང་ག་ཇི་ཧུང་ཇུ་དགོས་མ་རེད་དངོས་གནས་བྱས་ན། Next we have my pants, a black one. འདི་ག་བ་ནས་རེད། Old Navy. Old Navy. ད་གི་སུ་མིང་ག་སུམ་ག་བ་ནས་རེད། Old Navy. Old Navy ར། This is from Old Navy. འདི་ Old Navy ར། Nice. Now we're gonna wear the shoes. Shoes གྱོན། ང་ཚོ་གཞན་པ་ཅ་ལག་རྫོགས་སེ། Yeah. ཧོལ་ཅ་ལག་རྫོགས་སེ། Okay, so that's the haul. First, we're gonna wear these. The boys will wear the shoes and show us. This time ཁྱེད་ཚོ་གཉིས་ཧོལ་ལ་ཨ་མ་གིས་སྐད་ཆ་མང་པོ་བཤད་རོགས་བྱེད་ད། ང་ཚོ་རྗེས་མ་ཧོལ་བྱེད་ཀྱི་ར། མགོ་ནས་གཞུག་བར་དུ་ཁྱེད་ཚོ་གཉིས་སྐད་ཆ་བཤད་ལོ། Okay. ཁྱེད་ཇི་ལྟར་ནག་པོ་དེ་དངོས་གནས་སྙིང་རྗེ་མོ་འདུག་ད། དེ་ནག་པོ་དངོས་གནས་སྙིང་རྗེ་མོ་འདུག་དེ་ག་ས། འདི་ག་རེ་ཕྱི་ལོགས་ལ་གོན་ཡ་རེད་ལ་སྟོད་ལ་གོན་ཡ་རེད། Outside. Outside. Wow. འདི་དངོས་གནས་བདེ་མདོག་ཧོ་ཞུ་ཞུ། And it's actually so comfy. ཁྱོད་སོ་ཕ་སྒང་ལ་ག་ལེ་ག་ལེ་ལངས་ད། སོ་ཕ་སྒང་ལ། གཟབ་གཟབ་བཞིན་ལངས། Wow. སྙིང་རྗེ་མོ་འདུག་ཡ། ཨ་དེའུ་དེ། Oh my god. ཁྱེད་གཉིས་ད་ག་འདྲ་སྙིང་རྗེ་མོ་མཐོང་གི་འདུག་མེ་ཆིང་ལ། རྐང་པ་ལ་དེའུ་དེ་ཚེ་རིང་། Yeah, really comfy. ཨ་ནི། ཧང་གོ་གཞན་པ་དེ་གོན་ཡ་ར། སྙིང་རྗེ་མོ་འདུག་དངོས་གནས་སྙིང་རྗེ་མོ་འདུག་ཁྱེད་ཚོ་གཉིས་མིན་དེ་རྐང་པ་ལ་དེའུ་ཡོད་ན་འགྲིག་གོ། ག་ཚོད་སྤྲད་རེད་མ་ཤེས་ནི། ཁྱེད་ཚོ་གཉིས་ད་གིན་ཧང་གོ་གི་པ་རའི་སི་ལ་ཡིན་པས། I think this was like $30 or something. $30 མ་རེད་ཨ་མ་ཁོ། No, it was on sale. No, it was like 40. སེལ་ཡིན་ན་$30 ལ་ཡིན། $50. Okay, sale ལ་$50. དེ་ན་འདི་བོག་སི་དེ་ན། And the regular price is $70. So premium outlet གི་ནའི་ཀི་ལ་དེ་སེལ་འགྲོ་འདུག་ར། This sale, the Air Max is price. Regular is, regular དེ་ཀ་རབ་ཤན་ཡག་པོ་མཐོང་གི་མི་འདུག So ད་ལྟ་སེལ་ལ་སྒོར་མོ་50་རེད་ཤག་དེ་འདྲ་བྱས། Now this shoe is more expensive. On sale it's $70 and it used to be $105. དེ་འདྲ་འདི་འདི་ཤུས་ལ་ར་ཁྱེད་སྟོན་ངོ་ར་མ་ག་འདིར་ལ་ནི། The Air Max shoes. Oh. The Air Max, so he's gonna try it next. འདི་ནམ་རྒྱུན་ཁ་ཤས་བརྒྱ་དང་ག་ཚོད་རེད་ཤག་ར། ད་ལྟ་སེལ་ལ་སྒོར་མོ་70། Air Max དེ་ནམ་རྒྱུན་ནི་ར་གོང་ཆེ། The gray ones. ཚོན་ཁྲ་ག་ཟེར་ཁྱེད་ཚོ་གཉིས། Yeah, kind of. ཁྱེད་ཚོ་གཉིས་ནི་འདི་གཅིག་པ་གཅིག་རྐྱང་ག་ཅིག་ལེན། I picked it first. I wanted it. ཇི་ལྟར་ག་འདི་ཕར་སི་ཁྱོད་པིག་བྱེད་རེད་བུ་ཆུང་། འདི། ཨ་ནི་ཅོ་ཅོ་ག་ནི་ག་ཟེར། ཨ་ནི་བསོད་ནམས་ལགས་ནག་པོ་འདི་སུ་ཕར་སི་སུ་པིག་བྱེད། I did. ཨ་ལས་ཚོ་ཁྱེད་ཚོ་གཉིས་ཆ་ཨིན་འདྲ་དོ། བུ་ཆུང་གི་ག་གི་འདི་ཅོ་ཅོ་ཡི་ག་ཅོ་ཅོ་ག་གི་བུ་ཆུང་གི་ག་ཕྱིན་ས་ར། That's probably Air. Wow. སའིཌ་བསྟན་ད་བུ་ཆུང་། གང་ལ་སའིཌ་བསྟན་ད། ཕ་ཆུ་སེཊ་ལེ། ཨོ། ཨོ་རྐང་པ་ལ་ལེན་པོ་འདུག་བདེ་བོ་འདུག་ཨེ། Yeah. Wow. More comfy than this. Oh, more comfy than the ནག་པོ་དེ། ཨ་ལས། ནག་པོ་ལས་བསྡད་དེ། ཨོ་ཅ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 ོ་གི་ཇུ་རུ་དཔེ་ཡག་པོ་རྒྱག་ས། It's like red on the red here. It's red. I think it's red. It's red. ཨ་ཨེར་དེ་རེཌ། And it says Air down here somewhere in the orange part. Air. དཔེ་ཡག་པོ། And it also says Air Max here. And also the ག་ས་དེ་ང་ཚོའི་དང་པོ་དེ་ནོ་ཊིས་བྱས་ས། Like see through. The red here, red the kind of like see through. You see the other side. But when you run with this thing, it lifts up like a little like this. མའིག་ཚུར་ཤ་ཁ་ཆུ་ཡོད། མའིག་ཁ་ཆུ་ཡོད། Speak. ག་ལ། Okay. ལ། མ་རེད་མ་རེད། ཨི་ན་རང་ཨི་ན་རང་སྐད་ཆ་བཤད་མ། ཁོ་མ་རེད། Okay, the shoes were like, I like them, but he spent over $600. He could have just bought like an iPhone or an iPad. Shoes were really good. And did you say thank you to Papa? Yeah. You appreciate Papa more? Because Papa is working so hard. Papa is working so hard. You guys have the comfort. Okay, so this is the haul and thank you for watching. Please like and subscribe. Thank you for watching. Thank you for watching. Please subscribe and like share and comment. And hope you enjoy our video. Same. See you on next video. Bye. See you on next video. Bye. Bye. Did you bye, Mama? Okay. Thank you, darling.